འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Good morning. ཤིམ་ལ་ལས། ད་ད་རིང་ང་ཚོ་ཕར་པན་ད་ག་ཅིག་ཐོན་འགྲོ་གི། Next day རེད། ཨ་མ་ངའི་གདོང་པ་ད་སྐྲངས་ཡོད་རེད་ཤག་དེ། ཡ་གནམ་གཤིས་གྲང་མོ་ད་ད་རིང་ངའི་ཨའུཊ་ཕིཊ། ད་དེ་མ་ཕབ། གཅིག་ཤི་ན་ཝལ་ཊེག་སི་ཡོད་མིན་ན་ག་ལི་ག་ལི་གོམ་པ་གྱོན་མ་འདྲེས་ཅོར། ད་དེ་ཤིམ་ལ། ཨོ་ད་ང་ཚོ་མི་མང་ཡ་ཊེག་སི་ཡ་ལེན་པ། ལིཕ་ཊི་ཕྱོགས་ལ་འགྲོ་དུས། ལིཕ་ཊི་ཕྱོགས་ལ་ང་ཚོ་དེ་བོད་པ་གི་མར་ཀེ་ཊི་བས་དེ་སྤོས་རེད་ཡ། ཁྱེད་ཚོ་ཁ་སང་ངེད་ཀྱི་བི་ལོག་ལྟ་ཡོད་ན་ནི། ངེད་ཀྱི་གང་ཡིན་ཐང་ག་ཡི་གི་གང་ལ་སྟོན་གི་དང་། འོང་དེ་ཚ་དེ་ལ་སྤོས་ཡོད་རེད། དེ་ཁོ་ཚོ་གི་དེ་I love Shimla Tibetan Market ཁོ་ར་བྲིས་ཤོད་ངས་སྟོན་གོ་ད། ད་དེ་ནས་མ་པན་ད་ག་ཅིག་འགྲོ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་འགོར་གི་ཡོད་རེད། མ་ཊེག་སི་ཅིག་ཚེ། བྱས་པ་ཡིན་མ་ཡིན་ན་ང་ཚོ་ལོ་ཀལ་བྷས་འདུག་ར། ལ་སྤུ་གུ་ཡོད་ལོ་ཀལ་བྷས་ད་ཡོད་ཅག་སེམས་ཆ་ཡོད་རེད་ཤོད། མ་ཊེག་སི་ཅིག་ད། ཨ་རེ་ལིཕ་ཊི་དེ་རེད། དེ་མོ་ཊ་བཞག་ས། ང་ཚོ་པ་ལ་ཡང་མོ་ཊ་ཡོད་ར། པར་ཀིང་བྱེད་ས། བྱེད་པ་ག་ནི་ཧི་མ་ཅལ་ཏོ་བ་པར་ཀིང་ཡག་པོ་ཡོད་མ་རེད་ནང་འགྲམ་འགྲོ་ད། ང་འདི་དྲན་པ་སུས་མི་འདུག་ད་འདི་པར་ཀིང་ལ་མང་ཕར་ལ་སྒོ་ཅིག་ཡོད་རོང་འདི་དྲན་པ་སུས། པར་མོ་ཊ་ཕལ་ཆེར་བཀྲུས་ས་ཡིན་གྱི་རང་། ཨོ་དྲི་མ། དྲི་མ་དེ་ཡང་ཡོད་ཚོ་འདུག་འདི་ལོ་ཀལ་བྷས་འགྲོ་ན་ད་འདི་ལ་ཡིན་མང་ང་ཉམས་རྒྱུ་རེད། ག་ཀི། ཧའི་ལ་ད། ད་དེ་མ་ཐོན་འགྲོ་གི་ད་པ་ན་ག་རེ་དང་པོ་དགོན་པ་བྱས་ནི་བ་པི་ཉ་རམ་འགྲོ་གི། ད་དེ་ཤིམ་ལ་ཅི་སློབ་གྲྭ་དེ་འདི་སྒེར་བ་ནང་ལོགས་ལ་རེད། དེ་ཚང་མ་ཤིམ་ལ་སློབ་གྲྭ་རེད་ལ་ཡིན། བའུན་ཌི་རི་སློབ་གྲྭ་བའུན་ཌི་རི། དེ་ད། སློབ་གྲྭ། Central Tibetan School Shimla. ད་དེ་སླེབས་སོང་། ངས་མ་ཚོ་དེ་པ་ད་ག་ཁྲི་ར་རྟག་པ། དེ་ནས་ཨོ་མ་དང་ཨེན་ཏི་རོ་ཉོས། ང་ཚོ་བ་ལ་སོ་སོ་སྤུན་ཀྱག་ཚོ་དང་ཨ་མ་རོགས་པ་ཨ་མ་ཚོ་དེ་ནས་ཀྱི་འགྲོ་ར། དེ་དགོན་པ་འདི་ལ་ང་རེད། ཁར་དུ། ཀྱི་དེ་དགོན་པ་དེ། ཝ། ཁྱེད་རང་མ་མ་དང་ཁྱེད་རང་སྲིང་མོ་ང་ཚང་མ་དེ་ས་ལ་ཕྱིར་ད། ད་དེ་ང་ཚོ་དགོན་པ། ཤིམ་ལ་གི་དགོན་པ་དེ་རེད། རྩིས་སྤྲུལ་རིན་པོ་ཆེ་ར། ཨ་ནི་ད་དེ་ཕྲུ་གུ་གར་ས། རྩིས་སྤྲུལ་རིན་པོ་ཆེ་དགོན་པ་རེད། ད་ལྟ་ང་ཚོ་དེ་ལ་ཡང་མིང་ཞུ་མཁན་མང་ཆེ་ནི་བཀྲ་ཤིས་ནས་སི་ཊར་ཊི་བྱེད་ཀྱི་རེད་ཡ། བཀྲ་ཤིས་ན་ན་ན་བཀྲ་ཤིས་ན་ནི་ཡ། ཨ་ནི་ད་ད་ལྟ་ཕལ་ཆེར་སྔོན་མ་ཕྲུ་གུ་ངོས་ཟིན་སྤི་ཏི་ནས་ཕྱིར་ཟ་བ་དང་འོན་ཏེ་ད་ལྟ་དེ་ཞུ་ཡོད་རེད། ང་ཚོ་འོན་ཏེ་མཇལ་ཁ་རོགས་ཅིག་རག་ན་ཡ་འོན་ཏེ་ཡོད་པ། དེ་ནས་མར་འགྲོ། དེ་དེ་དགོན་པ་ཀན་ཊིན། ལས་ཁུངས། མཆོད་མེ་ཞལ་འདེབས་བྱུང་བ་ནམ། འདི་ཡིན་ཟེར་ར། དེ་དང་། ང་ཚོས་དེ་ཚང་མ་དེ་ལ་དེ་དང་། Supreme Head and Teacher of Myanmar. ད་དེ་དགོན་པ། ནང་ལོགས་ཚོགས་པ་ཚོགས་བསྡད་ཤག་འཆམ་ཡ་དེ་ར་ཚོགས་ར། དེ་ག་ལེ་ཞིག་ད། ཁ་ཚེ་ཡོང་དེ་ན། ཨེ་རེ་སེམས་ཚུལ་རུ་ད་ཁ་ཡིན་ལ་ད། དེ་དུས་ཨེ་འདྲ་པེ་ལ་ནི་གཅིག་ག་གཟུགས་པོ་ག་ལ་འགྲོ་ཆོམ་གུར། དེ་ང་ཚོ་སྡིག་པ་ད་ཡོད་ལ་ཧོར་གཅིག་ཆ་ས་དེ་ད་ཡོད། དེ་ད་འོ་ཞི་ན་ཉུང་ང་། དེ་བྱས་ལ་གྲོང་པ་ཡ་ཇོ་ཀར་ཟེར་ནི་མི་གཉིས་ཀུ་ཤ་ལ་གཉིས་ཕེ་རེ་ཡོད། གཅིག་སྐྲ་ཡོད་གཅིག་སྐྲ་ཡོད། Oh my god. སྦ་གྱོན་ཡོད་ད། ཡོད་སྙོམས་པོ་རུ་སྐྲ་སྙོམས་པོ་རུ་འོང་ཡོད་ཡོད་ཀྱི་དྲན་པ་འོང་དེ་ཡོད་སྲིད། འོང་དེ་རེད་ད། དེ་ནས་བ་ཀན་ཙ་རུ་བཞུས་སམ་དེ་མ་ཀན་ཙ་ཁོ་རྒྱ་དོ། ད་བ་ཅི་ལ་ཡོད་མ་རེད་ཨ་ཅག་ངའི་བསམ་པ་ཡིན་པ་དེ་ཡོད་བསམ་དེ་ཀན་ཙ། མ་ཀན་ཙ་འདྲེ་བྱས་ནས་མ་འདྲ་འགྲོ་ཆོག་དེ་ཚང་མ་མེད་ཨ་བཟོས་ད། འདི་གང་དགོངས་པ་འདི་གོ་པའི་མི་འོང་ས། ལ་དེ། དེ་གང་དགོངས་པ་ཚང་མ་བཟོས་རྒྱུར། ཨ་འདི་གི། ལ་ས་ནང་ལོགས་ཀུན་དྲི་པའི་འཛུལ་ན་འགྲིག་ཡོད་བསམ་སོང་ད་ཏག་ཏག་ བ་ལ་ཁ་ལོ་རེད། སྐུ་ཞབས་ལགས་ཅིག་ལ་སྐད་ཆ་དྲིས་པ་ནི་འཛུལ་ན་འགྲིག་གི་རེད་གསུངས་སོང་། ད་དེ་འདྲ་བྱས་ནས་ཀུན་ཏུ་སྤེལ་རེད་ད། ཇི་ལྟར་དེ་སྤེལ་ར། དགོན་པ་ནང་ལོགས་ཅིག་ག་འགྲོ་ཡོད་དེ་ལ་ང་ཚོ་ག་ས་བརྩོན་འགྲུས་རིན་པོ་ཆེ་ག་ཞིག་ནི་སྐུ་གདུང་དེ་བཞེངས་བཞག་ཤག་ང་ཚོ་ནི་སྒེའུ་ཁུང་ནས་མིག་ལྟ་ས་བཏང་བ་ནི་མཇལ་ཁ་ཡག་པོ་རག་སོང་། ནང་ལོགས་འཛུལ་ཡ་ལ་ས་ནང་ལོགས་མཇལ་ཁ་ཅིག་འཛུལ། ཨ་ནི་ཚོགས་པ་ཚོགས་ཉེ་ལ་དེ་ཅིག་ག་ལ་རེད། ཨ་འགྲོ་ཅིག་མིག་ཅིག་ཕུལ་བ་བསམ་སོང་། དེ་ནང་ལོགས་བི་ཌིའོ་རྒྱག་མི་ཡོང་། མཇལ་ཁ་དཔེ་ཡག་པོ་རག་སོང་། དེ་ད་ལྟ་དགའ་སྐྱིད་ལ་ཡང་དེ་བྱིན་རླབས་ཡིན་ཅན་རྔན་པ་ཆུང་ཆུང་ཞིག་གནང་། མོ་འདི་ང་ལ་གཏོང་ཡོད་མ། ཡིན་ཅན་རིན་པོ་ཆེ་ཆུང་ཆུང་རག་དེ་ཞིག་ལ་ལོ་ག་ཚོད་ཡིན་ན། རྩེད་མོ་དེ་རྩེ་དེ་ཤིང་ཅན། དེ་ཊོ་ལེ་ཊི་བ་ལ་ང་བ་ཆིང་པ་ཤང་ལི། མ། ད་ང་ཚོ་བ་ཐོན་འགྲོ་གི་གཞིས་ཆགས་ལ་ཡོད། བ་ལས་རང་ང་ཚོ་ལོག་ག་ཚོད་ད། ལོག་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་དང་ཤོས་འདི་ཕྱི་ནས་སླེབས་ད་ཡོད། ད་ཕེབས་ད་ཡོད། རྩེད་མོ་རྩེ་ད་དགའ་སྐྱིད་ལག་པ་བོལ་བྱེད་ད་བོལ་འདི་འཕྲོག་ས། ང་ནི་སུ་ཡིན་ནམ་ཏག་ཏག་རིན་པོ་ཆེ་རང་རེད་ད། དེ་དུས་པར་དང་བི་ཌིའོ་ཡག་པོ་ཞིག་རྒྱག་རག་མ་སོང་ཡ་ཅེ་ལ་ནི། པར་ཅིག་རྒྱག་ག་ལ་ནི་བཀའ་མོལ་ཞུས་ཡིན་པ། ཨ་ནི་གར་ས་ནང་ལོགས་ལ་ཤོག་ལ་ས་ནང་ལོགས་ལ་ཕེབས་ཤོག་ལ། དཔེ་ཡག་པོ་བྱུང་སོང་། མཇལ་ཁ་ཡག་པོ་རག་སོང་ཅེ། འདི་ཁ་ར་པ་ཏ་གྲོང་སྡེ་རེད། དེ་དང་། ང་ཚོ་རོགས་པ་མོ་སྦྱོང་བ་དེ་བསྡད་དེ་ཡོད་བསམ་སོང་ཡོ། རོགས་པ་མོ་གཅིག་གི་ནང་གཉིས་ཨ་གཅིག་གཅིག་རེད་ར། གཅིག་མ་མ་འགྲོ་ཆེ་ལ་རེད། ད་ཚང་མ་བསྡད་ཡོད་མེད་ཁ་ཚང་མ། ཁ་ཤས་ཕྱི་རྒྱལ་ཁག་ལ་ཕེབས། ཁ་ཤས་ནི་སོ་སོ་ལས་ཀ་བྱེད། འདི་ཕྱིན་ནས། ཡ། སྔོན་མ་ཡ་ད་ག་ལོར། སྔོན་མ་ཆུང་ཆུང་རང་དེ་ན་གང་ཞིག་ཡ་ལམ་ཁ་འོད་ཆེན་པོ་དང་འདྲ་མཐོང་རྒྱུ་ཡོད་ད། ཐང་དེ་ཏིས་འགྲོ་ར་ཏིས་ལམ་ཁ་ཏག་ཏག་ཆུང་ཆུང་རུ་མཐོང་ང་ཡོད་ཅོ། དེ་ད་དེ་ཊི་བེ་ཊན་ནུ་ཌལ་ཐུག་པ་བཙོང་ས་ག་ཞིག་ཨ་ནི། དེ་ལ་དེ་ཡིན་ཐ་ས་སོ་ཏྲ་རོ་ཅིག་རེད། སྔོན་མ་འོད་ཆེན་པོ་མཐོང་རྒྱུ་ཡོད་ད། ཐག་འོད་རིང་པོ་མཐོང་རྒྱུ་ཡོད་ད། ཡ་ཡིག་ཚང་འདི་སྒང་ལ་རང་ཚོ་བོད་གཞུང་ང་ཅིག་དེ་སྒང་ལ་ད་བི་ར་མོ་མོ་རྒྱ་མི་ཡ། བོད་གཞུང་ང་ཅིག་ཚང་སྒང་ལ་དེ་རེད། དེ་མ་བ་སྐད་དང་ནི་ཡ་རྒྱུ་རིང་པོ་ཅིག་ལས་ར་ནི་འོང་ཅི་ནས། ནམ་སང་ས་ལས་རྒྱུ་རུ་ཕིལ་ཅིག་ཨ་ཡ། དེ་ལ་པད་མ་ང་ཚོ་ནང་འདི་ཡིན་བསམ་སི། ད་ཁྱོད་ལྟ་ཡོད་ན་པད་མ་ཤིམ་ལ་པད་མ་ལས་ཅིག་སྒང་ལ་ཕྱི་མི་ག་ཅིག་དེ་ལ་ནང་ཡིན་བསམ་སི་ངེད་ཚོ་རོགས་པ་པད་མ་ག་ཅིག་ད་དྲན་པ་ཡག་པོ་ད་སུ་ཡིན་མི་འདུག་སྙམ་མ་ཡོང་མ། ག་ང་དེ་ཤི་ཤ་དེ་དེ་གོ་མ་རེད་ཡ། ང་ཚོ་ཕར་ལ་དྭགས་ཀྱི་མོ་ལ་དེ་ར། འདི་ང་ཚོ་སྤུན་ཀྱག་དེ་གོ་ཨ་ཞང་ང་ཚོ། ཨ་འདི་ལས་དུས། པུ་པུ། པུ་པུ་ལས། ངོ་ཤེས་སེ་པུ་པུ། དཔེ་ཡག་པོ་བཟོས་ཤག་ང་ཚོ་པུ་པུ་སྒང་ལ་དགོན་པ་མཇལ་ཁ་འགྲོ་ཡ་ཡིན་ལ་ས་པུ་པུ་ལོ་92 93་སླེབས་ནས་fit and fine། འདི་སྒང་ག་ཡ་གྱེན་ཛ་འདི་ར་བ་ཅང་ངོ་ནི་ཕྱིན་ན། ད་མི་འདུག་ཨ་ནི། ད་ང་འདི་རང་ཡིན་བསམ་ས་ལ། ཨ་ནི། ཉི་མ་རྟག་པར་དགོན་པ་མཇལ་ཡོད་གསུངས་ས། ཉི་མ་ནི་ཡར་ད་འདིར། ཉི་མ་ང་ཚོ་རྩེད་མོ་རྩེ་ནས་འགྲོ་བར་རྩེད་མོ་རྩེ་ནས་འགྲོ་ཡོད་ད། ད་ལྟ་ལྟར་ཡོད་ཞིག་ང་ཚོ་ཉི་མ་འདི་ནས་གང་ལོག་ཆོམ་དགོས། འདི་དཔེ་ཡག་པོ་བཟོས་ཤག་ས་ཆ་ཚང་མ། ད་ནི་མ་དེ་བང་སྒྲིག་བྱས་ལ་ག་རེ་རེད་ཤག་ཡག་པོ་དཔེ་བཟོས་ཤག་ཀ་ལར་དཔེ་སྙིང་རྗེ་མོ། ཉི་མ་ད་ང་ཚོ་རེད། དེ་ལི་ར་ཚང་མ་ཨ་ཞང་ནང་དེ་ར་ང་ཚོ། ང་ཚོ་ཨ་ཞང་གྲོངས་ཉེ་ཅིག་དེ་རེད། ཨ་མ་ཅིག་སྤུན་ཀྱག་རེད་ར། ཨ་ཞང་གི་པཱ་ལགས་དང་ང་ཚོ་ཨ་མ་གི་པཱ་ལགས་ཕ་མ་གཅིག་རེད། སྤོ་བོ་སྤོ་བོ། འདིར། ཀ་ཛིན་ཨ་མ་གི་ཀ་ཛིན། ཕརསྟ་ཀ་ཛིན། རེད་ད། འདི་དོན་དག་ཧལ་འདི་དོན་དག་ཐམ་ངས་ལོ་ག་ཚོད་ལ་སྤོ་བོ་ལ། འོ་འདི་ལ། ག་དུས། སྤོ་བོ་ལ། ད་ང་ཚོ་སྤོ་བོ་ལོ་ག་ཚོད་རེད་སྤོ་བོ། ཨ་སྤོ་བོ་ལོ་ག་ཚོད་རེད། ལོ་ད་91ཡིན་ན་92ཡིན་ན་ཅི་རེད་ཟེར་དུ་གང་ཞིག་ལོ་ཧ་གོ་མ་ལོ་དེ། ད་ལྟ་སྤོ་སྤོ་གི་སར་ཊི་ཕི་ཀེཊ་གང་ག་དེ་དང་། ལས་ཀ་བྱེད་བྱ་རྒྱུ། ད་དེ་ག་ལི། A block, B block འདི་A ཡིན་ན་འདི་B ཡིན་ན་ཅིག་རེད། འདི་C, C ཡ། ད་དེ་D block དེ་ད། ང་ཚོ་ཡ་སྔོན་མ་ཡ། དེ་ལ་ང་ཚོ་ཨ་མ་གྲོགས་མོ་ནང་རེད་ད་ཡ། དེ་ལ་ང་ཚོ་པཱ་ལགས་ང་ཚོ་སྔོན་མ་ཏག་ཏག་ཤོར་སོང་བ་དེ་རྩིས། རེད་ད་པ་ཏྲ་ཀ་མང་པོ་པར་ཚར། ཨ་ཅག་ད་དེ་ལོ་ཁྲ་དེ། ད་ད། ང་བ་ཡང་རེད་ད། ཨེ་འདྲ་ལ་ང་སུས་ཤི་ན་སྔོན་མ་ཡོད་མ་རེད་ད། དེ་ང་ཚོ་རང་རྒྱ་ལས་སོ། ད་དེ་ནས་མ་དང་པོ་ཉིན་ཅོ་ཅ་ལག་རྒྱག་ག་འགྲོ་ང་ཚོ་ང་རང་ཚོ་ཨ་ཅི་ནང་སྟོན་གོ་ར་ད་ནང་ལོགས་ད་འཛུལ་ར་ཡི་མ་རེད་ད། ནང་རྙིང་པ་སྟོན་གོ་ར་ཉི་མ་ཉི་མ། ནང་ཡ་མ་བབས་གོ་ར། ས་སྐྱེ་འཛའ་རྒྱ་ད་ཧ་ཚོན་ཅིག་བབས་གོ་ར་ཡ་འདི་ཚང་མ་སྟོན་གོ་ད་དེ་ཡ་ལོ། ཨེ་འདྲ་རེད་ནང་ཆུང་ཆུང་ཅིག་ཡོད་རེད་ཡ། ཧིལ་སི་ཊེ་ཤན་ག་ཅིག་ནང་ཚང་མ་ཨེ་འདྲ་རོ་རེད། ད་སའུ་ཐི་ཡིན་ན་ས་ཆ་གོ་ར་ཆིང་ག་གོ་ར་ཆེ་ཁྲ་བི་ལེ་ཇི་ར་ད། དེ་ཚོ་སི་ཊི་ར་ས་ཆ་ཡ་ཉུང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 ་བྱས། ཨེ་འདྲ་རེད། ཡ་སྐྱིད་པོ་རེད་ད་ཚ་ཚུབ་འགྲོ་ད་དེ་ཚང་མེ་མོ་རི་རེད། དེ་ཤམ་ལ་གི་དེ་སི་ཊི་རིཊ་ཕུཌ་ཅིག་ཟ་བ་རེད་ལས་ཞིམ་པོ་ཡོད་རེད་ད། ད་དེ་ཆོ་ལེ་ཀུལ་ཅེ་སི་པེ་ཤལ། མ་ཅལ་ལ་ཡོད། छोटा सा तवा। ཆང་ས་ག་ཅི་དང་ཨ་ལ། ཅིག་ས་ཅིག་ས་ཅིག་ས་ཆང་ས། ཞིམ་པོ་ཡོད་ང་ཧ་གོ་ཡི། དེ་སོ་ཤིང་ཤིང་གི་མ་ནི་ཅོ་ལི་མང་པོ་མ་ཟ། ལྟ་བ་དེ་ལྟ་བ་ལྟ་བ་ཡིན་མདོག་ཞིག་འདུག་ཁ་ཤས། བའི་བའི་ཡ། རེད་ཅིག་ཉོ་ཨ་མོ་ལ། ནས་ང་ཚོ་ཅི་གཞིས་ཆགས། གཞིས་ཆགས་ལ་ནས་ཁོ་འོད་ཆུང་ཆུང་རེད་ཡོ། བོད་པ་དེ་ཅི་མ་དོན་མ། འོ་དེ་ལ་འགྲོ་དུས། དེ་འོ་ད་གོམ་པ་འོ་སི་རྒྱག་བར་ད་ད་དེ་ལ། ད་ད་རེས་ང་ཚོ་ཆུང་ཆུང་བཏང་བ་ཡ། Next time ཨ་ལི་ར་ཇུ་མ་ཧས་བྷེན་ཐིན་ལེན་ནང་ར་ཧས་བྷེན། ཤིམ་ལ་ཅིག་སྟོན་འོ་ར་ཧུན་སུར་འཁྱམ་ཚ་ཡིན། ད་ཅོ་ཅོ་དེ་སླེབས་ཡོད། དེ་ནས་ཡ་འགྲོ་སབ་ཅི་མན་ཌི་ཟླ་བ་ཅིག་ལ་ཇུ་ལ་ཇུ་ལ་ང་ཡ་མ་རྟག་པར་ཇུ་ལ་བཏང་དུས་ཡ། སབ་ཅི་མན་ཌི་དེ་ནས་མ་ལེ་ནས་རེད་ཡར་འགྲོ་ནས་རེད། ལྕགས་ལ་ཇུ་ལ་མར་ད། ལྕགས་ཡ་ལྕགས་ངན་ནས་བོན་ཇི་ག་ཡ་འདི་ག་ལ་ང་རྐུབ་བཙུགས་ར། ཨ་ཇུ་ལ་རུ་བཏང་རྒྱུ་དང་མ་ལེར། ད་ཡོད་ཉེ་མ་སྐྱེ་བ་གར་ད་ཇུ་ལ་བཏང་ན་ཉིན་གྲོང་ཡིན་ན་ལེར། གཅིག་བྱས། གཅིག་ཡོད་སྨན་ཟ་ས་ཀྱི་གྲོང་ཡིན་ན་ལེར་ང་ད་སྨན་ཟ་འོ་ཐུག་མ་ར་གྲོང་པ་ཚང་མ་ང་ལ། སྣ་ཁུག་ལག་པ་རྐང་པ་ཚང་མ་ཟིང་ག་ལེ་བ་ལྷོ་ཡོད། ཨི་མེ་ཇིན་ང་པོ་ལིའོ་ཌོབ་པི་གཏོང་ཤིང་འོ་མར་ད། དེ་ནས་ཉོ་ཆ་རྒྱག་ན་མེན་འགྲོ་རེད། ཨ་ཅེ་ད་ཅི་ལ་མོ་ཊ་རོ་ཞིག་བཞག་ཡོད་བསམ་དེ་ཡ་འགྲོ་ཅི་ལ། དེ་མ་རེད་དེ་ཧོ་ཊེལ་འགྲོ་དེ་ན། ཨ་ཅག་དེ་ད། དེ་ལ་མོ་ཊ་བཀྲུས་ས་རེད་ཁ་རེད་ང་པ་ལ་མོ་ཊ་དེ་ཅིག་བཞག་ཡོད་རིམ་པ་སུས། དེ་རེད་ང་ཚོ་ནང་དེ་ནས་མ་ཐོན་འགྲོ་དེ། ང་ཚོ་ཤན་ད་འདོད་བ་ལ་ཡོད་དེ་དེ་ནས། ཉོ་ཆ་རྒྱག་ག་ལེ། དེ་ལ་འོ་ཅག་སའི་ཕར་རོ་ཞུ་ཡ་ངོ་ནི་ཤིན་ཏུ་གང་དེ་ལ། དེ་དེ་ཚང་མ་འགྲོ་བར་ད། དེ་ད་དེ། ད་དེ་འདྲེར་ད་དེ། ཨ་མ་འདི་ད་འདས་འདུག་ར་ཚོང་ཁང་ཉི་མ་ཡ་ཡོད་རེད། My God. ནང་ད་སུ་བ་ཅི་ཡོད་མ་རང་ཚོ་མི་ཡོད། ཨ་མ་ད་ད་དེ་སོ་ཡོད་འགྲམ་ཡོད་ཡོད་ར་ཧུང་། འོ་ན་ད་སྐས་འཛེག་འདི་འཛེག་ད་འཛེག་འོར་ད་ཡ། མི་ནོར་མ་ལི་འདི་འདི་ཡོད་དེ་ར་ཤན་ཡོད་ས་འདི་ནས་ཡིན་པ། མ་རེད། བ་ནས་གཅིག་ནས་ཡོད། ཕོ་རུ། གཅིག་ར་ཨར་འདི་ནས་ཧ་མ་གཞུང་གི་གཅིག་ར། ར་ཤན་ཀར་ནི་ནས། འོ་ཟླ་བ་གཅིག་ལ་ཡོད་རེད། ཨ་མ་ད་ག་ལེ་སྟོན་ར། ད་དེ་དེ་ནས་མ་རེད་ད། ནང་ལ་ནི་མི་ཡོད་མ་རེད། ནང་དུ་མཉམ་མ་བཙོང་ས་རེད་ཡོ། དེ་ནས་ད་ག་ཅོ་ཅོལ་སྟོན་ང་། ང་ཚོ་དེ་སང་ཚོ། ད་དེ་ཧིལ་སི་ཊེ་ཤན་ང་འདི་རུ་རེད་ག་ལིན་ཚོ། དེ་ནས་མ་ཚོ་གོམ་པ་རྒྱག་ནི་རང་འགྲོ་ཡར་དེང་ཆང་ཚང་མ། སྒལ་པ་བཀྱག་དེ་ཚང་མ་འགྲོ་ད་དེ་སྐས་འཛེག་རེད་ད་སྐས་འཛེག་སི་ཊར་ཊི་བྱེད་ད་དེ་ནས། སྐས་འཛེག་རྟག་པ་སྐས་འཛེག་གྲངས་ཀ་ཙིན་ནི་ཡོང་ཚོ་དེ་མ། ཡར་འགྲོ་ནས་རེད་མར་འགྲོ་ནས་ཨ་ཡ་སྐས་འཛེག་གྲངས་ཀ་ཙིན་དོ་རེད་གཅིག་གཉིས་གསུམ་ནན་ཁ་ར་གི་དེ་ཚོ་ཆུ་མཛོ་ག་ཡིན་ན། རེད་ཕོ་ནས་ས་དེ་དེར་རེད་དེར་དོ། སྔ་མོ་བཙོང་ས་འདི་སྔོན་མ་ཡོད་རེད། འདི་ད་སྔོན་མ་ནས་ཡོད། ད་དེ་སྐས་འཛེག་འདི་གང་ག་རེད་བ། ཨ་ཅག་འདི་ནས་འགྲོ་བཞིན་ནས་འཛུལ་ན་ཤོར་ཀ་འགྲོ་བཞིན་ཨ་ར། འདི་ནས་ཕར་འགྲོ་ན་བྷས་སི་ཊེན་ཕྱོགས་ལ་རེད། དེ་ནས་ཁྲོམ་ས་ཟེར་ར་ཨ་མ་རྟག་པར་ཡིན་ཕྱིར་ཏེ། ཏེ་སྐུ་ད། ཨ་ཅི་ད་ད་འདི་ག་ལི་ང་འོད་ཆེན་པོ་མཐོང་རྒྱུ་ཉི་མ། འདི་བ་འདི། ཚེམ་བུ་ཕེག་ཊི་རི། ཚེམ་བུ་ཕེག་ཊི་རི་ཚོང་རེད། ད་དེ་ག་ལི་དེར་ད། ཨ་ཅག་ཉི་མ། ཨ་ཅག་ཉི་མ་དེ་སྐྱེན་ཚ་རྡོག་རྡོག་མ་ཡིན་པ་ཕྱེད་ཀ་སྐྱེན་ཚ་ཕྱེད་ཀ་ཡིན་པ། དེ་ལས་ཧོ་ལི་བཏང་རོགས་ཞུ་ཡོད། ང་ཚོ་ནང་འདིར་ཚང་མ་བཀག་ཤི་ན་མ་དེ་ཉི་མ་ན་ལི་ཡོད་ད་ར། ང་དེ་ཆིང་མ་བཏང་གི་ཡོད་ད། རྒྱབ་ལོ་འགྲོ་མ་ཐར་ཁར། རྒྱབ་ལོ་འགྲོ་ཤི་དེ་གི་ཁྱི་ཡོད་ན་ད་འདི། སང་ཡོང་ཚོ་རྒྱབ་ལོ་འགྲོ། ང་ཚང་མ་ཡིན་མ་ཡིན་འགྲོ་ཁར་དེང་ཆེ་གིན་ཚང་མ། ད་དེ་ད་ཀུ་ལི། ཁྲོམ་ས་འདི་གང་ཟ་འོ་དེ་ནས་མ། ཁྲོམ་ས་ང་ཚོ་ལིཕ་ཡ་ཟ་ཡང་པ་མ་ལོ་སྤྲོད། འདི་ཚང་མ་ས་བ་བཟོས་རྒྱུ་རེད་དེ། ཕུཌ་ཀོར་ཊི་དང་ཚང་མ་ཉི་མ་ག་བ་ཡོད། སྟོང་པ་སྟོང་པ་རེད་ལིཕ་ཟ་ཡ་དེ་མ་གཏོགས། ཧོ་ཊེལ་དུ་ཟ་ཡོད་རེད་ཡ། འོ་ནི་ཞུ་བཟོས་ཤི་ར། ཕུཌ་ཀོར་ཊི་ཁོ་ར་ཡག་ཆ་སུས་ཤི། དེ་འགྲོ་ཡ་ལེན་རྒྱུ་པེ་ཤ་ར་ཤི་ཏེ་འོར་ད། ལིཕ་དང་པོ། ཡ། ལིཕ་དེ་ནས་བབས་ཟ་ཡ་ལིཕ་ཅེན་ཇི་བྱས་འགྲོ། དེ་རང་ཉིད་ཆུ་ཁུར་ཐོན་ཡིན་ཙང་དེ་ཡི་འགྲུབ་ཡོད་ས། ལོ་ཝར་བ་ཛར། དེ་ནས་མ་བེད་ཀྲོས་བྱེད་ས་འོ་དེ་སྐད་གྲགས་ཞུ་འགྲོ་ད། རེལ་རོ་ན་ལི་དང་། ད་དེ་དེ་ཡ། སན་ནི་ཆེ་སྐད་གྲགས་ཚ་བོ་དེ་ཆུ་ཆུ་དེ་ཤོ་སུ་ཞིག་རྒྱག་ཤོ་དེ། ད་དེ་ཝའི་རལ་ཞུ་ལ་ས། ལག་པ་ཚང་མ་ཚོ་བོ་རེད་དང་། ཞིམ་པོ་དེ་ཡང་། སི་པེ་ཤལ་མི་འདུག་ད་ཨ་ལུ་ཨེ་རང་ལ་ཞིམ་པོ་དང་། ད་དེ་དང་གོང་སུ་འདི་ནས་ཡར་འཛེགས་ས་ད་ད་ནི་འདི་ནས་མར་ལེས་ཕྱིན་སྐོར་ར་རྒྱག་ཡ་ད། ད་ཤོ་རུམ་ཚང་མ་འདི་ནས་མར་ལེ་རེད། ད་ད་སི་ཀེ་ཅར་སི། ད་ཟ་ས་ཡོད་ན་མེད་ན་ཁྲོམ་ས་ནེག་སི་དེ་ན་རེད། དེ་ན་ཟ་བ་མ་རེད། ད་དེ། ད་དེ་ང་ཚོ་ཡང་པར་རྒྱག་ག་ལེ་ཡིན་ཧི་མ་ཅལ་ག་ཅི། ངས་མ་ང་དང་ཨ་ཅག་ཆུང་ཆུང་པར་རྒྱག་རྒྱུ་ཅི་ཡོད་རེད་ཡ། आइए मैम, कम। हेयर अप कीजिए, बाल सही है। ནི་དེ། ཅམ་བེ། रेडी है ma'am. She's so cute, she है? Yeah, she. She's so cute. Thank you. What is her name? Kaki. Kaki, where are you from? We're from Pandagari. Ooh. Ooh. དེ། ཐོ་ལོ་དེ་ཁྱེད། སྙིང་རྗེ་ཞིག་ཏུ། དེ་ངས་པར་དེ་ར་ཡི་མ་ཁྱེད་ཚོ་མཐོང་ཡིན་མཐོང་ཡིན་གྱི་ཕྱིན་ཅི་ཞིག་དེ་དེ་རེད། ང་ཚོ་ཤིམ་ལ་གི་པར་རེད་ད། ཤིམ་ལ་ལ་ལྕགས་གཅིག་འདི་བྱས། ལྕགས་གཅིག་ང་ཚོ་ནང་ལ་ང་ལ་ལྕགས་ཤིག་ད་འོང་ནི་མེན་རེད་ད། ཤིམ་ལ་ད་འདི་ལ་ང་མཐོང་ང་ཚོ་ཤིམ་ལ་རོ་རེད་ད། གཞན་པ་ཡོད་མེད་ད་གང་ཤེས་ཨ། ད་རིང་མི་ནག་ཁུང་ཆགས་ས་གཞན་པ་ད། དེ་ནས་མ་ལྷོད་ལྷོད་ཕྱིན་ཅིག་ལྟ་འོ་བསམ་སི་ད་ཡ། མི་འདུག་དེ་སྐོར་ས་ཆུ་ཚོད་6་པ་ས་ནག་ཁུང་ཆགས་ཡི་ད། གཞན་པ་དེ་སྐེ་རིང་བཏང་ག་འགྲོ་བསམ་སྐེ་རིང་བཏང་ཡ་དུས་ཚོད་ཞིག་ད་མི་འདུག་ལ། ད་ང་ཚང་ཉི་མ་ཡིན་མ་ང་དེ་ལོ་10་ཉེ་ལ་ང་སླེ་རང་ཡིན་མ། དེ་དུས་སྐེ་རིང་བཏང་ག་འགྲོ་ཡི་ཡོད་ཆུང་ཆུང་རུ་མཐོང་གི་འདུག་ཡ། ད་པར་གྲངས་ཀ་ཚོ་པར་མང་ཐག་ཆོད་རྒྱལ་བཞག་སྲིད་རུ་མོ། ད་དེ་ནས་ཡ་ཟ་ས་ང་ཚོ་པིག་ནིག་བཏང་ས། དེ་ལ་གཞན་པ་མེན་དི་ཆུ་རུ་ང་མེན་དི་ཆུ་ཡན་ལེན་ད་མི་འདུག་ད། གོལ་ཀ་པ་ཡོད་ན་ག་ཤེས། ང་གོལ་ཀ་པ་ཅིག་ཉི་མ་ཡང་པར་བྱས་ཡོད། དུ། དུ་དེ་དོ་དེ། ཟ་ས་དེ་དོ། ང་ཚོ་འདི་མ་རེད། ང་ཚོ་འདི་བ་དེ་ལ་ར་པིག་ནིག་བཏང་ས། མང་ཆེ་འདི་བ་ལ་ཡིན་པ། ཧ་དེ། ཟེར། བེག་གྷི་རའུན་ཌི་ལ་གཞས་སྙན་པོ་ནི་བཏང་སྟེ་གྲངས་སྟོང་། དེ། ཅཱཊ་པབ་རི་རེད་ད་ཡི་ཅཱཊ་པབ་རི། དེ་ད། ད་ལྟ་མ་རོ་ལོ་ཡོད་འགྲོ་འགྲོ། མལ་རོཌ་ག་ཅེ་བིའུ་དེ་རེད། དེ་ད། ང་སི་ཀྲིན་ལ་འཛམ་འཛམ་འདི་ཚོར་ལྟད་མོ་འགྲོ། ད་ག་ས་ག་ཅིག་འགྲོ་དེ། ང་དེ་རེད་ལྟ་གོ་ར་ལྟ་ཡ་རང་མ་སོ་ཡ་ད་ཆིའུ་ཆ་ས། དགོང་ད་རླུང་འོད་གྲང་མོ་འདུག་དེ་མ་ང་ད་ག་གི་ལྟ་གོ་ར་ཅིག་ཞོན་གོ་བསམ་སོ་ད་ཡ་ཉི་མ་ཆུང་ཆུང་ཞོན་གོ་ར། ཨ་ནི། ཆིའུ་ཆ་ས་གནམ་གཤིས་གྲང་མོ་འདུག་ཡ། ལག་པ་འཁྱག་སོང་ད་ལག་པ་བཀྲུ་ག་ཕྱིན་པ། ལྕགས་རྩ་རུ་ཆུ་ཡི་སར་དེར་ལྕགས་ལག་པ་ཆང་ག་ཕྱིན། ལ་འདི་རེད་ནི་ཁ་ལག་འགྲོ་ཟ་ག་འགྲོ་ཡིན་ཁ་ལག་ཟ་སར་གཏོང་། ད་དེ་དེ་ནི་མ་འགྲོ་ན་ཧ་ལུ་མན་མན་དིར་དེ་བེ་དེ་ན་ཨིན་རེ་ཡ་ཛ་གོ་ཡ། དེ་མ་མོ་ཊ་ཡོད་བསམས། ང་ཚོ་པིག་ཅར་ཧོལ་གང་ལ་བྱེད་དེ་ཟ་ས་ཡག་པོ་བྱོས་ད། དེ་ནས་ཡར་འཛེག་དེ་ང་ཡང་པེག་བྱས་ན་ར་ཁོས་མ་ཡོ་ནེས་དང་ཀེ་ཆབ་ཡང་བླུགས་མི་འདུག་ང་འགྲངས་སོང་། ཁ་ཚུགས། ཁ་རེ་ལ་མ་ས། པ་ནིར་ཀུལ་ཅ། པ་ནིར་ཀུལ་ཅ་རེད། རྡ་རམ་ས་ལ་ཤོ་བ་ཞིག་ཏུ་ཡོད་ཞིམ་པོ་ཡོད་རེད། ཞིམ་པོ། མ་ཐོག་ཤོད། དེ་ཁ་སོ་སོ། ཀྲི་སི་པི་ཆི་ལི་པ་ཊེ་ཊོ། ཁ་ལག་ཟ་ནང་ནས། ང་ལ་ཙག་ཙིག་མང་པོ་ཟ་ཟ་ཟ་ཡ་ཉོབ་སོང་ཡ། ཆི་ལི་པ་ཊེ་ཊོ་དེ་ཟ་ཡིན་འགྲིག་སོང་། མིད་པ་ཚང་མ་ག་གྲང་མོ་འདུག་ངས་དེ་ནི་ཡང་ལོ་ཇོ་རེ་ཡང་ཟ་ཡིན། ཡང་ས་ཆ་ག་འགྲོ་ད་ལ། Good morning. Cell phone ནང་ནས་ག་གི། ཧ་ལོ་ལ་ད་ག་གི། ཨ་ཝ་ས་ད་རེ་ཚང་མ་ལ་ཨོ་ཝ་ལ་སོང་། ད་ང་ཚོ་ད་རིང་ཐོན་འགྲོ་རེད་ག་གི། ཨོ་ཝ་ལ། སྐྱིད་པོ་བྱུང་ཟེར་ཤིམ་ལ། སྐྱིད་པོ་བྱུང་ཟེར། ཨེ་ཕྱིན་པ་གསུམ་ང་ཡིན་ད་ཨེ་ཕྱིན་པ། ག་རེ་བྱེད་ཕྱིན་པ་གསུམ་ང་འདི་ཕྱིན། དེ་མ་ཐོན་འགྲོ་ཡིན་ད་ཤིམ་ལ། ད་ག་དུས་ཐུག་གི་ཡོད་མེད་གང་ཤེས་ལེ། After 5, 6 year ཡིན་གྱི་རེད་ཡང་གོ་ནས། ང་ར་ཧས་བེན་ད། ཨ་ནེམ་ལེ་རེད་ལེ། ར་ག་གི་སམ་མོ། ད་ལེ་ཕའི་ནལ་ལི་ཡ་ཆུ་ཚོད་ད་རེ་ལེ་ཆུ་ཚོད་1་འདུག་ད། ད་ད་ཤི་ནས་ང་ཚོ་ཁ་ལག་རེད། ཁ་ལག་ས་སལ་ཀ་ཡིན་ཞིམ་པ་ལ་ང་ལ་ཁ་ལག་ས་སལ་ཡམ་ཚོ་ཞིག་དོང་དེ་ཀ་ཁ་འགྲོ་སི་ཡ། ཞེས་ཞེས་བཞག་ཀྱང་ཡིན་ཞིག་པོ་ད་ཆོ་མེད་ཆ། སྙིང་རྗེ་ཁྱེད་མེ་ཏོག་མེ་ཏོག་ཆ་ད། ཝའོ་སྙིང་རྗེ་མོ་ཆ་ད་སུ་མོ། དེ་རེད་སོ། ཡང་སེ། སི་ད་ཀྱ་ལ་མན་ཌ། ད་དེ་དེ་དངོས་གནས་བྱས་ན་སྔོན་མ་ཡོད་མ་རེད་ད། ང་ལོ་8་སྐད་ཆ་ད་ང་2018། 18་ལ་ང་ཧྥ་རན་སི་འགྲོ་དེ་དུས་ལཱསི་ང་དེ་ནས་འགྲོ་ད་རེ་དུ་ནས་འགྲོ་ཡིན་པ། མི་ཁྱོང་དེ་ད་འདི་ཀྱ་ལ་མན་ཌ་ནས་འགྲོ་རུང་ང་དེ་ནས་ད་འདི་ཌའི་རེག་འགྲོ། ཨ་མ། ཚོང་ཁང་ཚང་མ་གསར་པ་རེད་ཤག་སྔོན་མ་ཚོང་ཁང་འོད་ཆེན་པོ་ཡོད་མ་རེད། ཕར་ཟུར་ཟུར་ལ་གཅིག་གསར་པ་གཅིག་བཙུགས་རེད་ཡ་དེ་དུས་ཡ། ཤི་ན་ཡོད་འདི་ཆ་ཤི་ད། ཨེམ་ཌི་ལ་ཡག་རུ་ཆགས་ཤོར་འདུག་ད་ལས་ཅོ་ད་འདི་ས་ཆ་གུ་ཡངས་ང་། ད་དེ་ནས་མོ་ཊ་མ་ཉེ་ཁྱོད་ཚོ་ས་ཆ་དེ་སྟོན་འོ་ར། ཞི་མ་ང་ནི་བི་ལོག་བཟོས་འདུག་ས་མ་བོད་པ་ཡིན་ན་མང་པོ་དེ་ཡ། ང་ཚོ་བི་ལོག་གར་རྫུན་མ་རེད་ལ་ས། ད་ལས་ར་དུ་མོ་མོ་ཙམ། མོ་མོ།